སོ་སོ་གཞན་ལ་བྱམས་བརྩེ་མེད་པ་བྱས། སོ་སོ་གཅིག་པོ་བསམ་བསྡད་པ་ཡིན་ན། མི་གཅིག་ཐུག་པ་ཡིན་ན། ཨོ་ཁོས་ང་ག་རེ་བྱས་ཡོང་། ཁོས་ང་མགོ་སྐོར་ག་རེ་བཏང་ཡོང་། ཁོས་ག་རེ་བྱས་ཡོང་ཅིག་ཡང་ངས་སྒྲུང་ཅིག་བཤད་ག་སྔ་མོ་འདི་ཅིག་ཡོད་རེད། ཨ་མ་གཅིག་དང་སྤུ་གུ་ཞིག་བྱས་ཡོད་པ་རེད། ཨེ་ནི་ཨ་མ་འདི་ཨེ་ནི་ཞབས་བརྟན་སྒྲུབ་མཁན་གྱི་མཆོད་གནས་ལ་ཅིག་སྐད་བཏང་རེད། ཨེ་ནི་ཨ་མ་འདིས་མཆོད་གནས་འདི་མི་གདན་འདྲེན་ཞུས། ཞབས་བརྟན་སྒྲུབ་རོགས་གནང་ཟེར་བྱས། དད་པ་ཡོད་པའི་བཟོ་བྱས། ཡིན་ནའི་སེམས་ཀྱི་ནང་ལ་མཆོད་གནས་འདི་རྐུ་མ་བརྐུས་མི་ཡོང་ངམ་བསམ་ནས་དོགས་པ་ཡོང་གི་ཡོད་པ་རེད་ད། བྱས་ནས་ཨེ་ནི་ཨ་མ་ལས་ཀར་བྱ་ཕྱིན་ཆུ་རུ་ལེན་ག་ཕྱིན་མིན་ན་ཅིག་ཅིག་བྱས་པའི་ཁ་ཐུག་ལ་ཡ་སྤུ་གུ་ལ་ཡ་མངགས་པ་རེད། ཨེ་ནི་མཆོད་གནས་ཀྱིས་རྐུ་མ་རྐུ་གི་འདུག་མི་འདུག་ལྟོས་ཨ་ཟེར་སྤུ་གུ་དེ་མངགས་པ་རེད་ད། ད་ཨེ་ནི་སྤུ་གུ་དེ་ཏོག་ཙམ་འདུག་བསྡད་པ་རེད་ད། མཆོད་གནས་ལ་ག་རེ་ཞིག་འདུག་གང་ཟག་ཟེར་ན་སྤུ་གུ་སྡོད་མ་སྐྱིད་པ་འདྲ་འདུག་ག་ཨེ་ནི་སྐད་རྒྱབ་ཅིང་ཨ་མ། མཆོད་གནས་ལགས་ཀྱིས་རྐུ་མ་རྐུ་གི་མི་འདུག་ཟེར་ལབ་རེད། བྱས་ཙང་ང་འདིའི་བཟོ་འདྲ་བྱས་བྱས་གཅིག་གཅིག་ལ་ཡ་བརྩེ་བ་མེད་པ་བྱས། བརྩེ་བ་མེད་ན་ཡིད་ཆེས་མེད་པ་བྱས། ཡིད་ཆེས་མེད་ན་དོགས་པ་བྱས་བསྡད་དེ་རུ། དེ་བསྡད་པའི་ལག་རྗེས་ལ་སེམས་སྐྱིད་པོ་ཡོད་མ་རེད་ད། དཔེར་ན་དཔེ་རུ་ཆ་བཞག་ན་དཔེར་ན་ཨ་མ་ལགས་དེ་མཆོད་གནས་ལ་ཡ་གཅིག་བསྙེན་བཀུར་ཞུས། གཅིག་གསོལ་ཇ་རུ་བཀྱག་མཆོད་གནས་ལ་གསོལ་ཇ་བཞེས་དགོས་ཟེར་ལབ་དགོས་དེ་སེམས་ཀྱི་གཏིང་ནས་དེ་ཡིད་ཆེས་ཟེར་མཁན་མེད་དེ་ངས་དོགས་པ་ཞིག་འདུག་ཟེར་ན་སྐྱིད་པོ་ཁྱོན་ནས་མེད་པ། རེད་ཡ། ད་གཅིག་གཅིག་གི་ཡིད་ཆེས་ཡོད་ན། ཆུ་ཕོར་པ་གང་ལས་མེད་ནས་དངོས་གནས་སྐྱིད་པོ་ཡོད་རེད་པ། དཔེར་ན་ཁྱེད་རང་ཚོ་ཤེས་ཀྱི་རེད། ཁྱེད་རང་ཚོ་ཁྱིམ་ཚང་ཁྱིམ་མཚེས། ཁྱིམ་མཚེས་ཅིག་ལྟོ་གོས་སྐྱོ་པོ་ཡིན་ནའི། ཁྱིམ་མི་དེ་ཚང་མ་ལ་དཔེ་གཅིག་གཅིག་ལ་དཔེ་བློས་འཁེལ་ཡིད་ཆེས་བྱམས་བརྩེ་ལྡན་པ་བྱས་ན། ཁྱིམ་ཚང་དེ་དངོས་གནས་སྐྱིད་པོ་ཡོད་རེད་ད། འགྲུལ་པ་གཅིག་ཁྱིམ་ཚང་དེ་ནང་སླེབས་པ་ཡིན་ན། ཁྱིམ་ཚང་དེ་ནང་ལོགས་ལ་ལྟོ་ཆས་སྐྱོ་པོ་ཅིག་ལས་མེད་ནའི་ཚང་མ་ལ་དཔེ་ཧ་ཧུ་ཟེར་བསྡད་བསྡད་བྱས་ན་དཔེ་སྐྱིད་པོ་ཡོད་རེད་ད། ཁྱིམ་ཚང་ཁང་པ་ཆེན་པོ་སྒོ་འགྲམ་ལ་མོ་ཊ་དཔེ་ཞེ་པོ་ཅིག་སྤུས་དག་པོ་དེ་འདྲ་བཞག་ཡི་གེ་ཁ་ལག་དེ་ཚོ་རྒྱས་སྤྲོས་ཆང་དང་ཨ་རག་ཞེ་པོ་ཅིག་ཡོད་བསྡད་པ་ཞིག་པ་ཡིན་ནའི། ཁྱིམ་མི་དེ་དེ་གཅིག་གཅིག་ལ་ཏོག་ཙམ་ཕྲག་དོག་ཡོད་པའི་བཟོ་འདྲ། གཅིག་གི་འགྲན་སེམས་ཡོད་པའི་བཟོ་འདྲ། དེ་འདྲའི་ཅིག་ཡོད་པ་ཡིན་ན་ཁྱིམ་དེ་ནང་ལ་སླེབས་པ་ད་ག་གྲང་སིལ་སིལ་གྲང་ཏོང་ཏོང་རོབ་ཅིག་མ་གཏོགས་སྐྱིད་པོ་གང་མེད་བསྡད་པ། གསལ་པོ་རེད་པ་ཡ། ས་དེ་འདྲ་ཡིན་དུས་ཙང་ནས་མིའི་བདེ་སྐྱིད་ཟེར་ཡ་དེ་བྱམས་བརྩེ་ཡོད་ན་བདེ་སྐྱིད་ཡོང་བསྡད་ཡ། བྱམས་བརྩེ་མེད་ན་ཡིད་ཆེས་མེད་ཡ། ཡིད་ཆེས་མེད་ན་ཨེ་ནི་གཅིག་གཅིག་ག་སོགས་རེད་པ་གི། དངོས་གནས་གཅིག་གི་གྲོགས་པོ། བློས་ཐུབ་པའི་གྲོགས་པོ་ཆགས་ཀྱི་མ་རེད་པ། མི། སྤྱི་ཚོགས་རང་བཞིན་ལྡན་པ་སོ་ཤལ་ཨེ་ནི་མལ་ཡིན་པ་ཡིན་དུས་ཙང་ནས་གྲོགས་པོ་ཟེར་ཡ་གལ་ཆེན་པོ་རེད་པ། གྲོགས་པོ་ཡོང་ཡག་གི་རྩ་བ་དེ་ཡིད་ཆེས་རེད་པ། ཡིད་ཆེས་ཡོང་ཡག་གི་རྩ་བ་དེ་བྱམས་བརྩེ་རེད་འདུག་ག་རེད་མ་རེད། འདུག་བསམ་གཏོང་དང་རེད་པ། དེ་ཆོས་སྐད་ཆ་བཤད་ཀྱི་མེད་ད། སྐྱེ་བ་རྗེས་མའི་སྐད་ཆ་བཤད་ཀྱི་མེད་ད། ང་རང་ཚོ་ད་ག་འཛམ་བུ་གླིང་ད་གའི་སྒང་ལ། ས་དེ་འདྲ།